རྩ་ལམ་བགྲོད་པའི་ནི་མིན་ཏེ་མིང་ཚིག་ཟིག་ཡིན། དཔེ་འཇོག་ནས་ཡིན་གྱི་ན། ཕོ་ཁ་ས་འཁོར་ཕྱོགས་ཀྱི་རྩ་ལམ་དེ་འདི་ཡིན་གྱི་ན། ཁིར་གེ་རྫ་སོ་མ་བཏང་ནོ་གི་ནང་ང་ཆང་ཟིག་བཏང་ན་གང་ནས་ཡིན་ན་བཞུར་ནོ་དེ་ལྟ་བུ་ཟིག་ཡིན། དེ་ཁུག་དེ་མིང་ཚིག་གི་དྭངས་མ་འདྲེན་པའི་རྩ་གི་ཟེར་བཏང་ནི་རེད་གསུངས་ནི་རེད། དེ་མཁྱེན་ནོ་རེ་གསར་དུ་གསུངས་ནོ་རེད། ངས་ཁྱེད་རྣམ་པ། མེས་སྤྲུལ་རྣམ་པ་གསུམ་པོ་གསུངས་ནོ་བཤད་ནོ་དེ་ཁྱེད་རྣམ་པས་བརྗེད་ཉན་ནི་མ་རེད། ཁོང་ནད་ཀུན་གྱི་རྩ་བ་མ་ཞི་བ་དེ་ཁ་སང་རང་ངས་ཁྱེད་ཚོ་བཤད་ནོ་དེ་རེད། མེས་སྤྲུལ་རྣམ་པ་འདི་གསུམ་པོ་འདྲ་མང་བོར་ཚད་དུ་མ་ཞི་བ་ཡིན་ནི་རེད། དེ་ཁུག་གི་ཁོག་གི་ནད་དེ་ཡོད་ཡོད་པོ་རྩ་བ་མ་ཞི་བ་ཟེར་དགོས་ནི་རེད། རྩ་བ་མ་ཞི་བ་ཟེར་དགོས་ནི་རེད། འོ་ཡ། འདི་ན་དེ་བཤད་དགོས་ནི་རེད། འོ་ཡ། དེ་དང་ན་ད་ཐོག་མར་རླུང་མེ་སྙོམས་མཁྲིས་པ་འཇུ་བྱེད་བད་ཀན་མྱག་བྱེད་གསུམ་གྱི་ནུས་པ་ཞན་པས། ཟས་དང་སྨན་ལ་སོགས་པའི་དྭངས་སྙིགས་ཕྱེ་མ་ཐུབ་པ་ཁོང་ནད་ཀུན་གྱི་རྩ་བ་མ་ཞི་བ་གི་རྒྱུ་རྐྱེན་རྟགས་དབྱེ་བ། དེ་འཕྲོ་ནས་མ་ཞི་བ་དེ་ཆི་ཟིག་ཡིན་ནས་ནད་ཀྱི་རྒྱུ་སོང་ནས་ན་དེ་ལ་སོགས་པ་བསྟན་ནོ་གི་ལེའུ་གཅིག་ཡོད། དེ་འཕྲོ་ནས་མ་ཞི་བ་དེ་ལས་བྱུང་ནས་དེ་སྐྲན་ནད། སྐྲན་ནད་དེ་ད་སྐྲན་ནད་ཐམས་ཅད་ཀྱི་མང་ཤོས་མ་ཞི་བ་ལས་བྱུང་ནི་རེད། སྟག་ཚང་ལོ་ཙཱ་བས་རྒྱུ་ནི་མ་ཞི་ལས་བྱུང་བའི་ལུས་ཀྱི་ཕྱི་ནང་གང་རུང་དུ་ཟུངས་ཁྲག་གོང་རུ་འདྲིལ་བ་ལ་སྐྲན་ནད་ཞེས་སུ་བཤད་པ་ཡིན་གསུངས་ནི་རེད། ཁྱེད་རྣམ་པས་དེ་ཟེར་གྱི་མ་རེད་མོ། ཡ་འདི་ཟིག་འདི་ཟིག་འདི་འདུག་ལོ། དེ་ལྟར་འདི་ད་མ་ཞི་བ་ལས་ཡོང་ནི་རེད་ཟེར་ན་དགོད་ཀྱི་རེད། དེ་ཆི་ཟིག་ཡིན་ནི། འདི་ན་མ་ཞི་བ་ཟིག་ཡོད་ལ་དེ་ནི་དེ་དགོད་ཀྱི་རེད་ལ། ཨོ་ཡ། དེ་གང་ནས་ཡོང་ནི་རེད་ཟེར་ན། ད་གི་མེས་སྤྲུལ་རྣམ་པ་གསུམ་པོ་གི་བུ། ལུས་ཟུངས་བདུན་པོ་དེ་དྭངས་སྙིགས་ཕྱེ་ནས་སྐལ་སྟེར་དགོས་ནི་རེད་ཡ། ལུས་ཟུངས་གི་ཐོག་མའི་དྭངས་མ་དེ་དེ་སྨིན་ནས་ཁྲག་གི་འགྱུར་དགོས་ནི་རེད། ཁྲག་གི་དྭངས་མ་ཤ་གི་འགྱུར་དགོས་ནི་རེད། ཤ་གི་དྭངས་མ་ཚིལ་གི་འགྱུར་དགོས་ནི་རེད། ཚིལ་གི་དྭངས་མ་རུས་པ་གི་འགྱུར་དགོས་ནི་རེད། དེའི་དྭངས་མ་རྐང་གི་འགྱུར་དགོས་ནི་རེད། རྐང་གི་དྭངས་མ་ཐིག་ལེ་གི་འགྱུར་དགོས་ནི་རེད། དེ་རིགས་ཀྱི་དྭངས་སྙིགས་དེ་བོ་སྙིགས་མ་ར་ཁེ་རེ་ཁེ་རེ་འགྱོ་ས་བོ་ནི་རེད། དེ་ནས་སོང་ན་བོ། དེ་མ་སྨིན་ན་ཁྱོད་ནི་འདི་ནས་རྩ་ནང་ནས་མ་ཐོན་ནས་ན་ཤ་ནང་ནས་མ་ཐོན་ནས་ན་ཅིག་ཡིག་དང་འགྲིག་གི་ལོག་སོང་ན་དེ་ད་མ་ཞི་བ་ཨ་རེད། འོ་ལེ། དེ་མ་བཟོས་ན། འདི་ན་མ་ང་འདི་འདི་ཡོད་ལ་ཀ་ཨ་ཁུ་སྨན་པ་ཁྱེད་ཅིག་ལྟོས་ར་ཟེར་ན་ཧའོ་འདི་མ་ཞི་བ་ལས་ཡོང་ནི་ཨ་ཁ་སྨན་པ་དེ་གིས་ཐར་མི་ཤེས་དེ་མི་ཚད་ངི་འདི་ན་འོ་ནོ་མ་ཞི་བ་ཟེར་གི་ར་དེའི་སྨན་པ་དེ་ཅིག་ཤེས་དེ་གིས་གཏོང་ནི་ཡ། འོ་ལེ། དེ་གི་ད་འདི་ནས་སྟག་ཚང་ལོ་ཙཱ་བ་གི་ལུང་འདི་འདྲེན་དགོས་དོན་ན་ར་དེ་རེད། རྒྱུ་ནི་མ་ཞི་ལས་བྱུང་བའི་ལུས་ཀྱི་ཕྱི་ནང་གང་རུང་དུ་ཟུངས་ཁྲག་གོང་རུ་འདྲིལ་བ་ལ་སྐྲན་ནད་ཅེས་སུ་བཤད་པ་ཡིན། འོ་ཡ། ད་སྐྲན་ནི་མ་ཞུ་བ་དང་ཉེས་པ་གསུམ་པོ་ཁྲག་སྲིན་ཆུ་སེར་སྤུ་ལ་སོགས་པ་ལས་བྱུང་བའི་སྐྲན་ནད་ལ་རིགས་མང་ནི་རེད། དེ་མོ་རེད། དེའི་རྒྱུ་རྐྱེན་དབྱེ་བ་གནས་ས་བརྟག་དཔྱད་ལ་སོགས་པ་ལེའུ་གཅིག་ཡོད་ནི་རེད། དེ་ར་གཉིས་རེད། དེ་མིན་ནི་འུ་ཚོ་ད་མ་ར་སོང་ན་ཁྱེད་རྣམ་པ་འུ་ཚོ་གསུང་དགོས་ནི་རེད། འུ་གཅོང་བ་གཅོང་ཆེན་སྡེ་བཞི། འུ་ཕྲ་མོ་བརྒྱད། ཧ་ར་སེ་ར་གཅོང་ཆེ་ཆུང་ཅི་རིགས་སྟོབས་རྒྱོ་ནི་རེད་མོ། དེ་ཉི་མ་གཅོང་ཟེར་ནོ་མ་ནི་རང་རང་ང་གྲངས་སུ་གོ་ཆ་གཅོང་དེ་ང་འོང་ཁ་ཚ་གི་ང་གཞུང་ཚ་གི་ར་གཅོང་དེ་ནི་མི་ཤེས་ནི། དེ་བ་གི་དེ་དང་བ་གི་གོ་མ་ལོ་ན་ངེ་བ་གི་རྩ་ལྟ་ཤེས་གོ་ནི་མ་རེད་ཡ། ད་ཀ་གི་ན་ཏག་བཤད་ནོ་ན་ནག་གཅོང་དགོ་གི་ར་ཀ་རེ་རྩ་ཅི་ལ་ད་ཏི་མེད་གི་ར་དོ་ལུ་ང་མགོ་འཁོར་སོང་ནི། འོ་གི་སྣ་སྣ་མི་འཇོག་མོ། གཅོང་ནད་ཐམས་ཅད་ཀྱི་རྩ་བ་ར་མ་ཞུ་བ་ལ་འདུས་དགོས་ནི་རེད། དེའི་ཁུག་གི་ད་གཅོང་ཆེན་སྐྱ་རྦབ་འོར་དམུ་ཆུ། ད་ལྟ་སྨན་པ་དཀོན་མཆོག་བདེ་ལེགས་ཀྱི་པོད་དམར་གྱི་ནང་ན་ལུས་ཀྱི་སྟོབས་དང་དྲོད་ཉམས་པའི་བག་མདོག་སྐྱ་བོར་འགྱུར་བ་དང་མཁལ་རྒྱུ་སྦས་སྦུབས་སྐྲངས་པའི་ཕྱིར་ཆུ་ནད་སྐྱ་རྦབ་ཅེས་སུ་བཤད་དེ། སྐྱ་རྦབ་དེ་ར་ཡིན་རྒྱུ་ལུས་ཀྱི་སྟོབས་ར་ཕོ་བའི་མེ་དྲོད་ཉམས་སོང་ནོ་གི་གན་གི་ཙིག་བྱུང་བ་ནི་ལྟ་བག་མདོག་འདི་སྐྱ་བོ་རེད། ཡིན་འཕྲོ་ནས་ད་ཆུའི་མཁལ་རྒྱུ་དེ་ནས་རྐྱང་རྒྱུ་ཆ་ཅིག་བ་ནི་རེད། འུ་ཚོ་ཆེ་ཧོ་ཁོ་ནོ་ངོ་ཅི་ན་ཤེས། མྱིག་གི་མྱིག་ས་འདི་གཉིས་ཀ་དུ་སྐྱེ་ནས་མྱིག་དུ་ཁུ་ཏུ་ཁུ་ཏུ་ལོག་དེ་ཡིན་ལ། དེ་ར་ཡོ་ཆུའི་མཁལ་རྒྱུ་པོ་དེ་ཁེར་ཁེར་བ་ནི་རེད། ད་གྲང་བཞུར་འདི་ཟོ་རྐང་བོ་གོང་དུ་དུ་མོ་དུ་ཁུ་ཁུར་གི་མཁལ་རྒྱུ་ལོ་ནི་མཁལ་རྒྱུ་པོ་དེ་སྔ་བ་ཡ་གྲང་ཡོང་ནི་རེད། འོ་ཡ། ཆུ་སེར་སྐྱ་རྦབ་ཅེས་སུ་བཤད་དེ་དེ་ནི་ང་སྐྱ་རྦབ་ཟེར་ར་ཞེས་གསུངས་པ་ལྟར། སྐྱ་རྦབ་ཀྱི་ནད་ཀྱི་རྒྱུ་རྐྱེན་དབྱེ་བ་བརྟག་དཔྱད་ལ་སོགས་པ་བསྟན་པའི་ལེའུ་གཅིག་དེའི་འཕྲོ་ནས་འོར་གྱི་འོར་ཟེར་གོ་ནོ་དེ་ཁ་སང་ངས་ཁྱེད་རྣམ་པ་བཤད། རྐྱང་ཤོབ་ལུག་གི་གཏོང་ནོ། འདི་ས་ཉལ་ན་འདི་ས་ལུག་གཏོང་ནོ། ག་ས་ཉལ་ན་ག་ས་ལུག་གཏོང་ནོ། འོར་ཟེར་གོ་ནོ། དྲང་སྲོང་གི་གཟའ་གི་བཀོད་པ་གི་ནང་ན། དགྲ་བོ་ག་ན་སྐྱ་རྦབ་ར་འོར་ར་དམུ་ཆུ་ར་དེ་མོ་གི་ནད་གི་བདག་པོ་དྲང་སྲོང་ཡིན་ནི་རེད་མོ། ཁྱོད་ཀ་དུ་ཕྱོགས་གཅིག་མཐོང་བ་ན་ག་སོ་ལ་གཏོང་དུ་ཟེར་སྐྱེ་བོ། ཡིན་དུས་ངོ་མ་ཡ་ར་ཁྱི་ཐུག་ས་འདི་ནས་ང་ཚོ་སྔགས་མང་ང་ཐུབ་ཆུ་ཡོང་ནི་རེད། ཐུབ་ཆུ་མང་ང་ཡོང་ནི་རེད། ད་སྒོར་མོ་མང་སྟེར་གྱི་རེད་ཡ། ད་གི་ཅི་མང་གསོད་ཀྱི་རེད་ཡ། དེ་མོ་རེད། ད་དེང་སང་དེ་མོ་ཡོང་ནི་མ་རེད། ད་འཐུ་ཆུ་ཡིན་ནི་འཐུ་ཡེ་ནི་རེད་མེད་གི། ད་བ་གི་འཐུ་ཡེ་ཤེས་ནི་མེད་གི་རེད། གཟུངས་སྔགས་རང་ང་མྱང་ཆེ་ནི་ཡིན། ཡང་ད་དེ་མོ་རེད། རྒྱུ་མཚན་ནི་འུར་ཟེར་གོ་ནོ་ཡང་སྟག་ཚང་ལོ་ཙཱ་བ་གི་མ་ཕྱི་མཆུ་ནག་ནས་གསུང་མ་གྱུར་ངན་ཆགས་ཆུ་སེར་བུ་ཤ་བག་བུར་རྫིང་ཆུ་འོད་དཀར་གཙང་བ་ལྟར་ཐུར་དུ་བབས་པའི་འོད་ཀྱིས་བྱ་དེ་ནི་ད་འདིར་ཀ་ཧུ་ལུང་ར་འདི་ཡོད་ནི་རེད། ད་མི་ནི་འུར་དེ་ནོ་དེ་ར་འུ་ཕྱི་ཏོ་རྐྱང་གི་རེད། ཕྱི་ཏོ་རྐྱང་ངི་འདི་ས་ལུག་ཅོ་ནི་འདི་ས་ལུག་ཅོ་ནི་དེ་མོ་གི་རེད་མོ་ཁིར་གི། འོ་དེ་འུ་ཆོ་ཁོག་གི་མ་བཞེས་བ་གི་རེད་ཡ། དེ་ན་ཨ་ལགས་སོ། ད་ལགས་ལགས་ལགས། དེ་ད་ཅིག་མ་རེད་གོ་ལགས་ཟེར་མི་དེ་ནི། ང་ཕྱི་ཏོ་ན་རྐྱང་བོ་ནི་ང་ཁོག་ན་ཅི་ཡེ་གི་མེད་གི་ཡ་དེ་ཟེར་གི་མ་རེད། འོ་དེ་གི་ད་དེ་ར་མ་ཚད་མ་བཞེས་ནི་ཡོང་ནི། འུར་ནི་བསྟན་པའི་ལེའུ་གཅིག་ཡོད་ནི་རེད། དེའི་འཕྲོ་ནས་རྨི་ཆུ་རེད། འདིར་ཀ་དག་གཅོང་ཆུ་འདི་ཡ་གཅོང་གཅོང་གི་ནི་ཟིན་ནོ་འདི་མོ་འདི་ཉ་གཅོང་རེད་ནི། ཡང་སྟག་ཚང་ལོ་ཙཱ་བ་གི་ནད་བདག་མི་ཡིས་གཏོར་བ་ཡིས། དོན་སྣོད་ཕྱི་ནང་ཀུན་ཁྱབ་པའི། གདུག་པ་ཅན་གྱི་ཆུ་ནི་ལ། རྨི་ཆུ་ཞེས་སུ་གྲགས་པ་ཡིན་ཟེར་ནི། གྲགས་པ་སྡེ་བརྒྱད་ཀྱི་ནང་ན་རྨི་ཟེར་ནི་འདུག་ག། གྲགས་པ་སྡེ་བརྒྱད་ཀྱི་ནང་ན་རྨི་ཟེར་ནི་འདུག་ནི། རྨི་ཟེར་ན་དེ་རེད་ནི་རེད། དེའི་གང་ནོ་གི་ནི་ལེན་ཟེར་གི་ཡང་རྨི་ཆུ་རེད། དེའི་ནད་ཀྱི་རྒྱུ་རྐྱེན་དབྱེ་བ་བཅོས་ཚུལ་བརྟག་བཅོས་ལ་སོགས་པ་བསྟན་ནས་ལེའུ་གཅིག་པོ་ནི་དེ་ར་ང་རེད། དེ་དག་ན་ད་གཅོང་ཆེན་གྱི་ནད་ལ་ཡང་ཅི་ཞིག་ཚར་སོང་ནི་རེད། གཅོང་ཆེན་གྱི་ནད། ཁོང་ནད་ཀྱི་ནད་དེ། དེའི་འཕྲོ་ད་ལུས་ཡ། ཐོག་མར་ལུས་སྟོད་གསོ་བ་རེད། གཅོང་ཆེན་གསལ་བྱེད་དུ་ལྟ་བ་གི་མིག་མིག་མི་ལྡན་པའི་མགོ་ལྟ་ཕྱིན་ཆད། གཅོང་ཆེན་གསལ་བྱེད་ཟེར་ནི་ཡོད་ནོ་མིན་ནི། གཅོང་ཆེན་གསལ་བྱེད་ཀྱི་ནད་དེ་ངོས་མ་ཟིན་ན་འོ་ཉན་ནི་མ་རེད། ཐོག་མར་ཁིར་གི་ལུས་སྟོད་ཀྱི་གློ་བ་འདི་གློ་བ་ནོ་མང་ནི་རེད། དེ་རིང་ནངས་ཀ་འདི་ན་རྒྱ་ཟིག་ལོག་གི་ནང་ང་བཞག་ག་ར་ཚུ་དེ་རིགས་ཟེར་གི་གློ་ཅེ་ཧེ་ཅེ་ཧེ། འོ་རྒྱ་སྐད་ཀྱི་ཅེ་ཧེ་རེད་ཟེར་གོ་ནི། དེའི་རིགས་ཀྱི་ནང་ན་ད་ཧ་གི་ཡོད་གི་ཡ། གཅོང་ཆེན་གསལ་བྱེད་ལོག་གི་ཡ། དང་ལུས་སྟོད་ཀྱི་གློ་བ་ནི་རེད་མོ། གཅོང་ཆེན་གསལ་བྱེད་དུ། གློ་བ་བཏང་ན་འོ་ཁྱེད་ཀྱིས་བལྟས་ར་ད་ནད་པ་བལྟས་ར་བཤད། ནད་པ་བལྟས་ན་ད་རང་རང་ཤ་ཤེ་བག་གི་མ་བུ་སོང་ནས་ཁིར་གི་ན་ཚ་ཟུག་གཟེར་གི་ཁོ་འདི་ར་དེ་ཡིན་མི་དགོས་གི་རོ། ཁོ་རང་ང་སྐམ་ས་དེ་ནས་ད་ཁོ་ཡི་ག་ར་ཡོད་གི། ཁི་ཅིག་ས་ས་གི་འཐུང་གི་ར་ཡོད་ད་ཡོད་ཡོད་མེད་ལ་ཁོ་འདི་མོ་དེ་རེད་ཟེར་གོ་དུས་ད་ད་ཕལ་ཆེར་གཅོང་ཆེན་གསལ་བྱེད་ལ་དེ་གོ་ནི་ཡ། ད་གན་གི་ནད་གན་གི་ཁིར་གི་ལུས་ཟུངས་ཟ་གོ་ནི། ལུས་ཟུངས་དེ་ལུས་ཟུངས་སྨན་གི་མ་བཞག་ག་འོ་ལུས་ཟུངས་དེ་ནད་གི་ཐབས་ནས་ཟ་གི་ར་ཟ་གི་ད་ལུས་ཟུངས་སྨན་གི་མ་བཞག་ག་འོ་ཁ་ས་སོང་ནི་རེད། འོ་ཡ། དེ་ནི་ང་ད་གཅོང་ཆེན་གསལ་བྱེད་ཟེར་ནི་རེད། གཅོང་ཆེན་གསལ་བྱེད་ཀྱི་རྒྱུ་རྐྱེན་དབྱེ་བ་བརྟག་བཅོས་དེ་ལ་སོགས་པ་ཁོང་ནད་གསོ་བའི་སྐབས་ལེའུ་དྲུག་ཁོང་ནད་གསོ་བའི་སྐབས་ལེའུ་དྲུག་གཅོང་ཆེན་གསལ་བྱེད་འདི་ཁྱེད་རྣམ་པས་ཐུགས་ཁ་ཅིག་བཟུང་ར་མིན་ནི། གཅོང་ཆེན་གསལ་བྱེད་འདི་བ་གི་སྨན་པ་རིགས་ཀྱིས་ཅིག་དོ་རེ་བཞག་ཟེར་གི། གློ་བཟོ་ཡིན་ན་ཡིན་ང་ཅི་ན་ཨ་ཅག་ག་ལོལ་དོ་ནི། གཅོང་ཆེན་གསལ་བྱེད་ཡིན་དུས་ས་ཏོ་ཐུག་ནི་མ་རེད། ད་ག་ན་ཧོང་གི་བཀོད་པ་ཡོད་གོ་ནི་མ་རེད། གློ་བཅའ་དགོས་ནི་རེད། བཅའ་དགོས་ནི་རེད། ད་གློ་བཅའ་དུས་ར་ཏན་ཏན་ལུས་ཟུངས་ང་ཉམས་པར་མ་བཞག་ན་ལུས་ཟུངས་གསལ་དགོས་ནི་རེད། གློ་བཅོས་ནས་གློ་ཐུབ་པའི་ཕན་ཐོགས་ཡོད་ནི་མ་རེད། ནད་གན་གི་ཏན་ཏན་ལུས་ཟུངས་གསལ་དགོས་ནི་རེད། དེ་ལུས་ཟུངས་དེ་གསལ་གི་འཇུག་ཉན་ནི་མ་རེད། གཙོ་བོ་དེ་དགོས་ནི་རེད། གཅོང་ཆེན་གསལ་བྱེད་འདི་ཁྱེད་རྣམ་པས་གསན་ཡག་གི་བྱེད་ཆོག་ར་མིན་ནི། འདི་བ་གི་ངས་མི་དེ་ན་འདྲེ་ཡིན། འདི་བ་གི་ད་ད་ད་ཅིག་ཅིག་གཏོང་བ་འདི་བ་གི་ཨ་ཁ་དེ་ཡིན། ད་ཁོང་ནད་གསོ་བའི་ལེའུ་དྲུག་གོ། ད་དེ་འཕྲོ་ད་ཚད་པ་རེད། གསུམ་པ་ཚད་པ་གསོ་བའི་སྐབས་ཀྱི་དང་པོ་ཚ་བ་སྤྱི་རེད། ངས་ཁྱེད་རྣམ་པ་ཞུས་ནོ་དེ་རེད། མན་ངག་བརྒྱད་ཀྱི་ནང་གི་ཚ་བ་སྤྱི་ཀ་མདོ་རི་ཐང་མཚམས་ཚོ་ཅིག་ཁྲིད་དགོས་ནི་རེད་ཟེར་ནོ། དེ་ཁོ་གི་ཚ་བ་སྤྱི་གི་རྒྱུ་རྐྱེན་ངོ་བོ་གནས་དབྱེ་བ་བརྟག་བཅོས་ལ་སོགས་པ་བསྟན་ནས་ཚ་བ་སྤྱི་ལ་ལེའུ་གཅིག་ཡོད་ཀྱི། དེའི་འཕྲོ་ནས་ད་ཚ་གྲང་ཀ་མདོ། ཚ་གྲང་ཀ་མདོ་འདི་འདི་ཁྱེད་ཀྱིས་ཁྱེད་རྣམ་པས་ཐུགས་ཁ་བཟུང་བ་དང་འདི་ཐུགས་ཁ་འདི་ཚོ། རྟགས་དང་ངོ་བོ་གཉིས་ཀ་ཚ་བ། རྟགས་དང་ངོ་བོ་གཉིས་ཀ་གྲང་བ། ཕྱི་རྟགས་གྲང་ཡང་ངོ་བོ་ཚ་བ་ཟེར་ནོ། འདི་བཞི་བོ་ད་མཁྲིས་གཞི་ཀ་འགག་ཆེ་བོ་རེད་ཡ། མཁྲིས་གཞི་དེ་ན་སྨན་པ་མཁྲིས་སྐྱོ་སོ་གི་གཞི། ཨ་ཏིར་གི་ཀ་མདོ་གི་འགག་མདོ་ངོ་མ་བོ་འདི་བཞི་བོ་ཡིན་ནི་རེད། ངས་ཁྱེད་རྣམ་པ་འོར་གི་གཅིག་འདོན་ན་དང་ཁྱེད་རྣམ་པས་འདི་ད་ཐུགས་ཁ་ཅིག་བཟུང་། ཨི་ཅི་མ་ར་སོང་ངས་གཏམ་རྒྱུད་སྔ་མ་ནས་ར་འདི་ད་ཡང་རྒྱབ་ཤ་རྒྱས་བཤད་དེ་ག་ར་ཡིད་དགོས་ནི་རེད། དེ་ག་དེ། རྟགས་དང་ངོ་བོ་གཉིས་ཀ་ཚ་བ། རྟགས་དང་ངོ་བོ་གཉིས་ཀ་གྲང་བ། ད་རྩ་ཆུ་གན་གི་ནད་རྟགས་བཤད་ནོ་ར། ནད་ཀྱི་ངོ་བོ་གཉིས་ཀ་ཡིས་བཟོ་མེད་ད་ལ་གཉིས་ཀ་ཡིས་ཚ་བ་ཡིན་ནི། ཡང་རྟགས་དང་ངོ་བོ་གཉིས་ཀ་ཡིས་ཁ་མཚུངས་པའི་ད་ལས་གྲང་བ་ཡིན། ད་ཁ་མ་མཚུངས་པ་ད་ལས་ཕྱི་རྟགས་ཚ་ལ་ངོ་བོ་གྲང་བ། ཕྱི་རྟགས་གྲང་ལ་ངོ་བོ་ཚ་བ། ད་འཁྲིད་ཆོག་ནི་རེད་ཡ། རྟགས་དང་ངོ་བོ་གཉིས་ཀ་ཚ་བ། རྟགས་དང་ངོ་བོ་གཉིས་ཀ་གྲང་བ། ཕྱི་རྟགས་ཚ་ཡང་ངོ་བོ་གྲང་བ། ཕྱི་རྟགས་གྲང་ཡང་ངོ་བོ་ཚ་བ། འདི་བཞི་བོ་ད་མཁྲིས་གཞི་ཀན་འགགས་བཞི་བོ་རེད། འདི་ཁྱེད་རྣམ་པས་ཐུགས་ཁ་འཛིན་ཡག་གི་ཤེས། འདི་ཁྱེད་རྣམ་པ་ཁ་ལ་མ་སོང་ན་སྐུ་ཚེ་རིང་ཞབས་པད་བརྟན། འདི་ཡིན་ན་ཚ་གྲང་ཀ་མདོ་ཟེར་ནི་རེད། ཨ་ཏར་ཀི་ཀ་ཚེ་སི་ཀེ་འདི་ཡིན་ན་ཚ་གྲང་ཀ་མདོ་ཟེར་ནི་རེད། སྨན་པའི་ལག་གི་ནད་པ་གི་ཚེ་སྲོག་ལེན་ནི་ཟིག་འདི་ཟིག་ཙོག་ཟིག་བ་གི་ཡོད་ནི་མ་རེད། དཔེ་འདོན་ནས་ཡིན་ན་ཁྱེད་གན་གི་ཕྱི་རྟགས་ཟིག་ལྟ་དགོས་གི། བ་གི་ཕྱི་རྟགས་གི་འདི་བ་གི་གྲང་བ་སྟོན་གྱི་རེད་ཡ། གཅིག་གཅིག་ག་དེ་ཤེས་ར་གཅིག་ནི་དེ་དབོ་གཅིག་ཡིན་ན་མེ་ཏོག་ཟེར་ནི། མེ་ཏོག་དེ་ར་གྲང་རྟགས་སྟོན་གྱི། མེ་ཏོག་དེ་ར་གྲང་རྟགས་སྟོན། རྟགས་དེ་ར་ད་མདོག་དེ་ར་གྲང་རྟགས་ལྟ་འདོན་ད་ད་གང་གི་ལ་ཁ་འཛུགས་དགོས་ནི་རེད། ད་ནང་ན་ཀི་ཡ་ཟེར་འདུག་ནི་དེ་ལྟ་འདུག་ནི་ཀི་ཡ་གི་ལ་ཁ་མ་བཞག་ན་ཧ་གི་གི་ཁ་ཅིག་ཉན་ནི་མ་རེད་ཡ། དེ་མོ་ཅིག་ཁུ་གི་ད་ཡང་ཕྱི་རྟགས་ཚ་ཚད་ད་དམར་སེར་ཟིག་རེད། ད་འདི་ཕྱི་བ་བྱ་སྟངས་འདི་མདོར་བསྡུས་ཅིག་ཡིན་ན་ཡང་ནང་གི་ཀི་ཡ་ལྟ་ཡག་བ་ཡིན་ན་ཕྱི་རྟགས་ཚ་བ་ཡིན་ན་ནང་རྟགས་གྲང་བ་ཡིན་ན་ཡོད་ཀྱི་རེད། ཡང་མགོ་སྐོར་གྱི་རེད། དེ་མོ་ཚ་གྲང་ཀ་མདོ། དེའི་ནད་ཀྱི་རྒྱུ་རྐྱེན་ཡུལ་དེའི་རང་བཞིན་ན་ཚོད་གནས་ས་ཉིན་ཞག་ཟས་སྤྱོད་གོམས་པ་ཆུ་ལ་སོགས་པ་བསྟན་ནི་འདི་གི་ལེའུ་གཅིག་ཡོད་ཀྱི་རེད། དེ་ར་ཚ་བ་གི་ལེའུ་གཉིས། དེ་འཕྲོ་ནས་ད་ཚ་བ་རི་ཐང་མཚམས་རེད་ཡ། སྨན་པ་བཀྲ་འབུམ་པ་གི་རྒྱུད་བཞིའི་དཀའ་འགྲེལ་གི་ནང་ན་ཚ་བ་རི་ཐང་མཚམས་ནི། ཚ་བ་ཁྲག་མཁྲིས་ནད་ཀྱི་སྟོབས་ཟད་ཞིང་། བ་ལང་གྲང་བའི་ནད་ཀྱིས་མགོ་མ་ལངས་པའི་མཚམས། ལྷོ་བྱེད་དཔེར་ན་རི་ཟད་ནས་ཐང་དུ་མ་སླེབས་པའི་བར་རམ། སྒོའི་ཐེམ་པའི་སྟེང་དུ་བབས་པའི་བྱེའུ་ཕྱི་ནང་གང་དུ་འཕུར་བའི་འཕུར་མིན་པའི་འབྱེད་མཚམས་ལྟ་བུ་ཟེར་རོ། དེ་ནས་ད་ཕྱི་འཁྱག་ཆ་བོའི་ནང་གི་མཁས་པའི་ཕྱི་འཁྱག་ལྟ་དེ་ནོ་ད་དེ་རེད་ཡ། དཔེ་འཇོག་ནས་སྒོ་ཐེམ་གང་གི་བར་ག་ན་བྱེའུ་དེ་བ་ཡི་ད་བ་ན་བྱེའུ་དེ་གི་ནམ་འཕུར་གྱི་རེད་ཁྱེད་ཨེ་ཤེས་གི། ད་ལྟ་འདི་མོ་དེ་གི་སྣ་ནས་ད་སྐར་མ་འདི་མོ་དེ་སྣ་ནས་འཕུར་གྱི་རེད། འདིར་གོ་འཕུར་གྱི་མ་རེད་ཅེས་ཁྱེད་དེ་ཐག་པ་ཆོད་གི། ཨོ་ད་མི་ཚོད་ན་ད་མཁས་པ་གི་ཕྱི་འཁྱག་ད་དེ་མོ་དེ་རེད་ཡ། རླུང་གི་ཕྱི་འཁྱག་ང་དེ་སྔོན་གི་ནས་སྔོན་སེ་གི་ད་ན་དྲག་གི་སྐྱོན་མེད་ཀ། བད་ཀན་གི་ཕྱི་འཁྱག་ཅིག་ད་སོང་ན་སྐྱོན་མེད་གི། ཅི་ད་ནི་ཅི་ཕྱི་འཁྱག་ཅིག་བཏང་ན་དེ་རེད། སྐྱོན་མེད་གི་དྲག་ག། མཁས་པའི་ཕྱི་འཁྱག་ད་འཁྲུངས་བ་གི་དགོས་ནི་རེད། ཁྱེད་དེ་ཤེས་དགོས་ནི་རེད་ད། དཔེ་འཇོག་ནས་ཡིན་ན། ཚ་བ་ཁྲག་མཁྲིས་ནད་ཀྱི་སྟོབས་ཟད་སོང་ནས་བ་ལང་གྲང་བ་གི་མགོ་མ་ལངས་ནོ་གི་མཚམས་ཀྱི་ཉི་ང་བོ། མཁས་པའི་ཕྱི་འཁྱག་འཕྲང་ལ་གི་གོ་འཕྲང་ངོ་བོ་དེ་རེད། དཔེར་ན་རི་ཟད་སོང་བའི་ཐང་མ་ཐོན་ནོ་གི་བར་དེ་རེད། སྒོའི་ཐེམ་པ་གི་སྟེང་ང་བྱེའུ་དེ་བོ་ནི་བྱེའུ་དེ་ག་ནང་ང་འཕུར་གྱི་རེད། ཁྱེད་ཕྱི་འཕུར་གྱི་རེད་ཨེ་ཤེས་གི། ད་ག་ནས་ཡོང་བའི་ནང་ང་ཡོང་གི་རེད། ཕྱི་ཡོང་གི་རེད། ཁྱེད་ཁོ་ཐག་ཆོད་གི། དེའི་མཚམས་དེ་རེད། ད་ག་ད་སྤྱིར་བཏང་གི་ར་དེ་ཚོ་ཐག་བཟུང་ཡིན་འདུག་གོ་ནི་རེད། སྨན་པ་དེ་ཡིན་དུས་རླུང་གི་ཕྱི་འཁྱག་སྔོན་ནས་གསོ་བ། མཁས་པའི་ཕྱི་འཁྱག་འཕྲང་ལ་སྒུག་པ། བད་ཀན་གྱི་ཕྱི་འཁྱག་ཕྱིར་རྒྱུས་བཅད་པ་དེ་ནི་དེ་ཚོ་སྨན་པ་དེ་གི་ཐུགས་ན་ཡོད་དགོས་ནི་རེད། ཁྱེད་ཀྱི་ཆུ་ཚོད་ཅིག་དུས་ཐུང་ར་ཐོང་ནས་ཆུ་ཚོད་ད་བོར་མི་འདུག་ཡ། ཕྱི་འཁྱག་རྣམ་པ་གསུམ་པོ་ཆོད་གི་རེད་དུས་ཐུང་ད་ལྟ་དཔེ་ཆ་ནང་ན་ད་ཡོད་ནི་རེད་ཡ། དགེ་རྒན་གྱི་བཤད་ཀྱི་ར་ངས་བསྡད་སོང་ཟེར་གི་རེད། ཁྱོད་སྨན་པ་མ་ཉན་ཁོ་ཐག་ད་སོང་ནི་རེད། དེ་རེད་ཡ། ད་ལྟ་ཚ་བ་རི་ཐང་མཚམས་རེད། དེའི་འཕྲོ་ནས་དེ་ལེའུ་གཅིག་དེ་ར་གསུམ་རེད། དེའི་འཕྲོ་ཚ་བ་མ་སྨིན་པའི་ནད་ཀྱི་རྒྱུ་རྐྱེན། ད་ངས་ཁ་སང་ཁྱེད་རྣམ་པ་བཤད། ཆམ་པ་ར་དེ་མོ་ཕོག་ན་སོ་མ་ཕོག་མ་ཐག་ཏུ་ད་རུས་པ་ཁུ་ནི་རེད། ད་ན་ཉ་སུ་ནང་ང་ཆག་ནི་མ་རེད། ད་བ་གི་རུས་པ་ཡིན་ནི་རེད། ད་ངོ་འཇིག་ནི་རེད། གདོང་བ་ཁུ་ནི་རེད། དེའི་སྐབས་ཀྱི་དེ་ད་ཚ་བ་མ་སྨིན་པ་རེད་མོ། ད་ངོ་སྨིན་ནོ་མ་རེད། དེ་རིང་ད་ལྟ་ཨ་ཏིར་ཀ་ད་ཡ་དེ་ཡིན་ཁོ་ཡི་དྲག་དྲག་དྲག་བྱ་ད་ང་འདྲ་དེ་སྨན་པ་དེ་གི་ནང་ན་ཚ་དེ་ན་ཐ་ཐ་ཡོང་ནས་དེ་ནི་ཅི་ཆི་མི་ཤུ་དེ་ག་འདི་གི་དེ་ལྟ་ཅིག་ཡོད་དེ་ཁྱོད་ཀྱི་ལྭ་བ་མ་གཏོང་ནི་རེད། ད་དེ་མོ་དེ་ཁྱེད་འུ་དེ་རིང་ནངས་ཀ་ང་དེ་མོ་སྟོན་ནི་མང་གི། ཁྱེད་ཀྱི་དེ་མོ་ཨེ་རིག་སྨན་པ་དེ་ཁྱེད་ཀྱི་རིག་པ་ཅུ་རེད། ཞ་ཡི་ཚོ་ནད་པ་གི་ལོག་སོང་ནས་ཞ་ཡི་ལ་ཞིག་གི་ད་སྐད་ཆ་འཁྱོང་ནི། ལ་ཞིག་གི་དེ་འཁྱོང་ནི་རེད། དྲག་ཞིག་གི་ཡོང་ནི་མ་རེད། གི་གཉིད་དུ་འགྱུར་ཡོང་ནི་རེད། སྐད་ཆ་ཞིག་མ་ཡོང་རོགས་གོ། ཞ་ཡི་ལ་ཞིག་ལུས་གི་ལོག་གི་ད་བ་ནི་རེད། ཞ་ཡི་ལ་ཞིག་གི་རྐང་རྐ་ལག་ན་པ་ཡིན་ནི་རེད། དེ་ཆི་ཡོང་ནི་རེད། དེ་ཉིན་རེ་དེ་མོ་དེ་ཡོང་ནི་མ་རེད། དེ་ཆི་ཡོང་ནི་མ་རེད་ཟེར་ན། དེའི་ཚ་དེ་མ་སྨིན་པ་སྨིན་གི་བཞུགས་དང་། སྨིན་པ་དེའི་ཐོག་བ་ཟ་ལེ། ཟ་ལེ་དེའི་ཚ་འཇིག་ཏུ་བྱ་ལེ། སྔ་མ་དེ་བ་གི་ནད་གི་སྔ་མ་དེ་བོ་ཕྱིས་མི་འབྱུང་བ་ལ་མཁས་པ་དང་ཡོད་ཀ་དེ་བཀའ་འགྱུར་ནང་ན་ར། ཕྱིས་མི་འབྱུང་བ་ལ་མཁས་ནི་རེད། སྨན་པ་སྔ་བ་དེ་རེད་ཀ། དེ་མོ་ཡིན་ནི་ར་དེ། དེང་སང་དེ་མོ་ཡ་སྐྱེ་བོ་ནི་མ་རེད། འུ་རྩ་ལྟ་ཤེས་ནི་མ་རེད། ཆེ་ལྟ་ཤེས་ནི་མ་རེད། འུ་ཤེ་ཐེར་ཀ་འདི་གཅིག་བཞག་བཏང་ནས་ཤེ་ཐེར་གཅིག་དེ་རེད་ད་ཚོ་36་ཡ་ཆེ་ལ་འུ་དེ་རེད་ད་ཚོ་ཨོ་ཚ་ཡོད་གི་ཡ། ཡ་ད་ཏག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 ་དེ་རེད། འུ་ག་གི་ཁབ་ཀིར་ཀ་ནུས་པ་ཆེ་ནི་རེད། རེད་མ་ཁབ་ཀིར་རྒྱབ་དང་འུ་ཚ་ཕྱི་དོ་ནི་གསོ་ཡག་ཡིན་དང་ནི་དེ་འཕྲོ་འོར་གི་གཅིག་ནང་རེད་ད། ཨོ་ད་36་ཨ་ད་བ་གི་དེ་རེད། ཚ་གསོ་སྐྱོར་ར་ཅིག་མང་སོང་གི་ར། ད་བ་གི་མར་གྱི་ལྟ་བུ་བྱ་ལུས་སྐྱེ་དང་འུ་ཚ་བཏང་ན་ལུས་དང་ནི་འུ་ཚ་གི་བཏང་མ་དང་འུ་ཞ་ཡི་གི་སྲོག་རྩ་ཤོར་སོང་ནི། སྲོག་རྩ་ཚ་སྲོག་རྩ་ཤོར་སོང་དུས་ད་དེ་མིན་ན་སྐད་ཆ་མི་འཁྱོང་ཟིག་གི་ལོག་སྐྱོན་ནི་རེད། དེ་མིན་ན་ལངས་རྒྱུ་མེད་རེད་ཟིག་གི་ལོག་སྐྱོན་ནི་རེད། དེ་མིན་ན་ལག་པ་གཡུག་རྒྱུ་མེད་རེད་ཟིག་གི་ལོག་སྐྱོན་ནི་རེད། དེ་མིན་ན་ལུས་ཟིག་གི་ལོག་སྐྱོན་ནི་རེད། དེ་མོ་ཡིན་ནི། དེང་སང་ང་ས་འདི་ན་དེ་མོ་སྟོན་ནི་མང་གི། དེ་བཀོད་པ་ཡོད་ནི་མ་རེད་ད། ད་འོ་གི་དེ་ལུས་ན་འོ། སྲོག་སྐྱེས་ཨ་ཀིར་འགྲོ་བ་དེ་འོ། ཐང་ར་དེ་མོ་སྟག་རེ་ཡུན་རིང་ང་འཐུང་ན་ད་ཐུབ་སྐྱོན་ནི་ཁ་རེ་ཁེ་རེ། དེའི་འཕྲོ་བོ་གན་གི་ངག་གི་མི་ཁྲིད་ནོ་དེ་བོ་དབྱངས་ཅན་རེ་ལ་རེ་བཟོ་འདྲེ་ཡི་བསྡད་ཀྱི་ན་ད། ཁྲིག་ཁྲིག་མེད་ན་ཁྲིག་ཁྲིག་མེད་ཁར་ཁར་ཟིག་དྲག་སྐྱོ་ར་དང་དེ་མིན་དྲག་མི་ཐུབ་གི་ད་དེ་མོ་རེད། ཚ་བ་འདི། ཚ་བ་མ་སྨིན་པའི་དུས་སུ། ཅང་ཡིན་ཉན་མ་རེད། ད་དཔེར་ན་འབེན་འདྲེ་བ། འོ་འབེན་ད་ངོ་སང་ང་བའི་མེད་དུ་ད་དོ་འོ། འོ་ཅི་འུ་ཆེན་ཟིག་དེ་ཁ་རྒྱོ་དོ་འོ་གི་ད་ན་འགྱོ་ནི། འབེན་སང་ང་བ་ལི་འུར་རྒྱག་དགོས་ནི་རེད་ཡ། ཚ་བ་མ་སྨིན་པ། དེའི་འཕྲོ་ནས་ཚ་བ་རྒྱས་པ་རེད། ད་ཚ་བ་རྒྱས་པ་ད་ཚ་བ་རྒྱས་པ་གི་རྒྱུ་རྐྱེན་དབྱེ་བ་སོགས་ཀྱི་ཚ་རྒྱས་ཨ་ཏིར་གི་རྩོག་པོ། ད་ལྟ་དེའི་སྐབས་ད་བཤད་ཐག་གི་ངས་ཁ་སྟངས་ཁྱེད་རྣམ་པ་ཅིག་བཤད། དེ་ར་ཐུགས་རྗེ་ཐུགས་དྲི་འོང་ནི་མ་རེད། ཚ་འདི་བ་གི་ཚེ་སྲོག་གཅོད་ནི་རེད་མོ། ཚ་གི་ཚེ་སྲོག་གཅོད་སྐོར་ཚ་ཏོ་ད། འདི་གསོ་ཐབས་དགུ་གི་ནང་ན། འཕྲང་འཕྲུལ་མི་ཤ། འདི་ལག་མཐིལ་ལྟ་བུར་སྐྱེས་ཡོད་ནོ་དེ། དཔེ་ལོག་ནས་འདི་དག་དགྲ་མི་ཁ་བོ་གཉིས་ལམ་ཁེར་ལམ་ཟིག་ན། བྲག་འགག་གི་ན་ཡོད་ན་མ་ར་ཧུང་སོང་ན་ཚེ་ཡིན་ནི་ཡ་ར་བུད་བཏང་ན་འབུད་ས་མེད་ནི་དེ་མོ་ཟིག་ན་གཉིས་ཀ་ཐོ་ཐུག་བྱེད་ཀྱི་ན་དེ་མོ་ན་གན་གི་འདི་གསོད་ཀྱི་རེད། དེ་མོ་ན་འདི་འདི་གསོད་ཀྱི་རེད། དེ་གཉིས་གཅིག་རྗེས་གཅིག་གི་སྐབས་ད་དེ་ཡོང་ནི་རེད། དེ་རིགས་ཐ་ཏོ་ད་སྨན་པ་གི་ད། ད་བཤད་དག་ཁྱོད་ལག་པ་དེ་འགུལ་གྱི་ཡོད་ན་ཁྱོད་ནུས་པ་དེ་འཕུལ་གྱི་ཡོད་ན་འཕུལ་རན་བཏང་ནི་རེད། དེ་མིན་ན་ཁྱོད་ལག་གི་ནད་པ་དེ་ནད་གན་གི་འཕྲོག་རྒྱུ་རེད། དེ་མིན་ན་ཁྱོད་ནད་ག་ཐུབ་རྒྱུ་རེད། དེ་མིན་ན་ནད་གན་གི་ཁྱོད་ཐུབ་རྒྱུ་རེད། ད་ཁྱེད་གཉིས་ཀྱིས་ད་འཐབ་འཛིང་ཡེ་རན་བཏང་ནི་རེད། དེ་རིགས་ཐ་ཏོ་སྨན་པ་ལག་འགུལ་གྱི་ཡོད་ན་འགུལ། ལག་ཐུབ་ཡེ་གྱི་ཡོད་ན་ཤེས། དཔེ་ལོག་ནས་ཡིན་ན་རྗེས་ཐུག་ཐུག་གི་སྐབས་ད་ཁྱོད་ལོ་རྒྱུས་ག་ག་ཡེ་གྱི་ཡོད་ཀྱི་ན་ད་ཤ་ཡི་དོ་དེ་ཡོད་ཀ། ཚ་གི་ད་ཤ་ཡི་བ་གི་འབར་སོང་ནས་ད་ཨི་ཤ་ཁྱོད་གི་འདོད་ཀྱི་ཡོད་ཀ། དེའི་ཚེ་དེ་ད་ཁྱོད་སྨན་པ་ལག་འགུལ་རྒྱུ་ན་འགུལ། ད་ཤ་ཡི་ལྟར་རྒྱུ་ནི་ཨ་ཏིར་གི་མན་ངག་གི་ནོ་སོགས་གཅིག་ཡིན། ང་གྲུབ་མཆོག་རིན་པོ་ཆེ་གི་གནང་ང་མིན་ནི་དུ་མི་འཐུས་གི་སྨན་པ་རིགས་ཀྱི་ངག་གནང་ང་རུ་མ་གནང་དུ། ངས་ར་ཁྱེད་རྣམ་པའི་ནང་ནས་སྟེར་རྒྱུ་སྟེར། ད་ཤ་སྟེར་ནི་མི་ཤེས་ནི། དེ་རིགས་ཐ་ཏོ་སྟེར་ལག་ལོན་མ་ཡིན་ན་ཤ་ཡི་དུ་ད་འཆད་རྒྱུ་རེད། ད་དེ་མོ་ཡི་མ་ཡི་རང་རང་ཚ་མ་སྨིན་པའི་སྐབས་ཅིག་ལྟར་གཏོང་ཁ་ར་དེ་མོ་དེ་ཡི་གི་འདུག་མི་ཉན། སྨན་པའི་ལག་སྔ་ཡི་གི་འདུག་མི་ཉན། དེ་མོ་རེད། རྗེས་ཐུག་གི་སྐབས་དེ་མོ་ཡོད། དེ་ཟེར་རྒྱུ་ནི་མ་རེད། ངས་དར་མ་ར་རྗེས་ཐུག་གི་སྐབས་ད་མཁས་པ་དེ་རྗེས་ཐུག་གི་སྐབས་སྟེར་དགོས་རྒྱུ་ཐུག་ཐུག་དགོས་ཀྱི་མ་རེད། དེ་ཐུག་རྒྱུ་ཐུག་ཐུག་དགོས་ཀྱི་མ་རེད། དེ་མོ་རེད། དེའི་འཕྲོ་ནས་ད་སྟོང་ཚུལ་དེ་ཡ། ད་སྟོང་ཚུལ་འདི་མ་བཤད་ད་སྒོར་གཅིག་ཡོད་གོ་གི། དེང་སང་འོ་ངི་ཆི་ས་ན་དེ་མོ་ཡོད་གི། ཁྱེད་ཆོ་ས་ན་དེ་མོ་ཡོད་གི། ག་ན་ཚ་དགོ་གི་ར་འོ་ངི་ཆི་བ་གི་ཆི་མི་སུ་རྒྱབ་དང་ར་ཅེ་ངི་ར་འོ་ད། དེ་ནས་ད་བ་གི་ཆི་ཟིག་རྒྱབ་དགོ་ར་མི་ཤེས་གི། ད་ཅེ་ངི་ད་ཅེ་ངི་ད་ཚ་ཚ་ཅེ་གི་ཅེ་གི་ཅེ་ངི་ད་ཅེ་ངི་ད་ཟེར་ནི། འོ་ད་སྟོང་ཚུལ་མ་ཤེས་ནི་རེད་ཡ། སྟོང་ཚུལ་དེ་ནོ་ད་ཆི་མོ་ཟིག་ཡིན་ནི་རེད་དེ་ཟེར་ན། སྟོང་ཚུལ་དེ་ནོ་ད་འུ་ཚོ་མྱི་རེད་དེ་ནི་མྱི་གི་ངར་ཚོ་དེ་ད་སོང་ནི། ད་མྱི་གི་མཆོད་མ་གི་ད་གི་དེ་གི་འབར་གོ་ཀ་དེ་རེད་ཡ། རླུང་གི་ཚ་འཇིག་གི་རླུང་ཐོན་དེ་ནི་དེར་ད་དུང་རླུང་གི་མགོ་གནོན་དགོས་ནི། དེ་མ་ཡིན་ན་རླུང་གི་གང་གི་ཀ་ད་གི་འདུག་གོ་མ་ཏང་། འདི་ནི་ད་ཧུང་ད་གི་དེ་གི་འབར་གི་ཏང་ནི། དེའི་ཁ་དེ་ད་ད་ཧུང་ཚ་གི་གི་གི་ཅི་དེ་འོར་གི་ཚ་ནི། ཚ་སྨན་རྩ་ཡ་དུ་ཞིག་དེར་རླུང་བ་རོགས་ཡི་དང་དེར་ད་བ་ཀུན་པར་སྐྱོད་ཀྱི་རེད། ད་ཅི་བ་ཀྱི་མ་རེད་ཡ། རླུང་བ་རོགས་ཡི་དང་དེར་རླུང་གི་སྟོབས་ཀྱིས་ཅེ་ཅེ་དང་དང་ན་ད་ག་གི་ཁེ་ཁ་ཧོར་དང་ཁེ་ཁ་ཧོར་དང་ད་བ་ཀུན་ཁྱུ་ཀ་འབར་དེ་གི་ད་ཅི་ཐུབ་ཀྱི་མ་རེད་ཡ། དེ་རིང་ཁ་ཏོ་ཅི་དགོས་ནི་རེད་ན། དེ་རིང་ཁ་ཏོ་རླུང་གི་མགོ་ན་གཏོང་དགོས་ནི། རླུང་གི་མགོ་ན་གཏོང་ན་འོ་རླུང་མེད་སོང་ན་གན་གི་ཉེ་རོ་ཟིག་རེད། ཉེ་རོ་ཀ་རང་ང་ད་མི་འགྱོ་ད། ད་རླུང་བ་ཧོར་གི་མ་བྱུང་ན་ཉེ་རོ་རང་ང་ད་འགྱོ་ནི་རེད། དེ་སྟོང་ཚུལ་དེ་ད་ཕྱིན་ཆད། ད་རྩ་བལྟས་ན་ཆུ་བལྟས་ན་ཕྱི་རོལ་གྱི་ཚད་པ་གི་རྟགས་བལྟས་ན། ངོ་བོ་རླུང་གི་ཧོར་དང་ནོ་གི་རླུང་གི་བུས་པའི་ཚད་པ་དེ་བཙལ་རྒྱུ་དེ་ལེའུ་གཅིག་ཡོད་ནི་རེད། དེ་སྟོང་ཚུལ་དེ། དེའི་ཚོ་ནི་ད་གི་ཆི་ད་ཅི་ཚ་གྲང་སྐབས་དུ་བཤད་ན། ཕྱི་རྟགས་གྲང་ཡང་ནང་ན་བབ་རླུང་གི་འོག་ཏུ་གབ་པའི་ཚད་པའི་ནད་ལས་གབ་ཚུལ་དེ།